ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རེས་དེ་ང་ཚོ་ད་ཁྲོམ་ས་བཟོས་འགོ་ཚུགས་རེད། ད་དེ་ཅ་ལག་སྟོན་ག་ལོས་ཡིན་པ་གོ་ཌའུན་ལ། ཨ་ནི་ཇི་ཡ་ཅ་ལག་དོ་བི་ལེ་ཤ་ད་ད་བིལ་ཏི་དེ་ར་སི་ར། ཕི་གེ་ཊྲག་ལེ་ཤ་ལ་སི་ཡ་ཅ་ལག་ལེ་འདུག་ལ་སི་ར། ད་འོན་དེ་ལེན་ག་འགྲོ་རེད། ཡང་ཁྲོམ་ས་ཡི་བཟོ་དགོས་འདུག་ར་ད་ད་རེས། ཨ་ནི་ད་ད་ད་གོ་ཌའུན་ལ་ལེ་ཨན་ཅ་ལག་སྟོན་དེ་ཡོ། སྟོན་དེ་ཤི། ཅ་ལག་སྟོན་དེ་ཤ་ད་ཁོང་ཚོས། ད་ཁྲོམ་ས་མ་སོང་ངས་ལས་མང་པོ་འདུག་གོ་ཌའུན་ལ་ཅ་ལག་ཁོ་ར་མ་སྟོན། གོ་ཌའུན་ལ་ཅ་ལག་ལེན་ག་མ་ཉོས་དེ་གི་ཅ་ལག་ཕར་བཞག་ཚུར་བཞག་ཟིན་བའམ་ཅ་ལག་སྟོན་གི་སྟོན་གི་བྱེད་ཀྱི་འདུག་སོ་སོ་ག་ཅིག་འདི་རྙོག་དྲ་ཞིག་མཉམ་དུ་རུབ་ག་ལེན་ན་ཡང་མཉམ་དུ་རོགས་བྱེད་ཕར་ཚུར་བྱེད་ཡ་ལ། ད་ཁ་ཤས་ཡོད་མ་རེད། ཨ་ནི་འདི་སོ་སོ་ཅ་ལག་སྟོན་ཡ་དེ། ཅ་ལག་ཨེ་འདྲ་གོ་ཤ་ཤ་ཤ། ཅ་ལག་ཁྱེད་ནི་འོང་དུས་རྒྱ་བོ་ཙམ་ཟ་རྒྱ་ར་མ་ཟ། ད་ཅ་ལག་འོ་ཁྲོམ་སར་རྒྱག་འགྲོ་རེད་གོ་ཌའུན་ནས། ཅ་ལག་ཁྲོམ་ས་ལ་སྐྱེལ་ཨ་ནི་དེ་རེད། ད་རེས་ཉལ་ལ་བྱ་ཡིན་པ། ཁྲོམ་ས་བཟོས་མེད། ཁྲོམ་ས་བཟོས་མེད། ཅ་ལག་མཉམ་དུ་ཅ་ལག་ཞོན་འགྲོ་དེ་ཤ་ཁྲོམ་ས་སོང་། ད་མི་ཚང་མ་སོ་སོའི་ཁྲོམ་ས་གི་ཅ་ལག་ཁྱེར་འགྲོ་དེ་ཤ་ད་དེ། ཨོ་ད་དེ་ཁྲོམ་ས་བཟོས་དེ་ཤ། བཀྲ་ཤིས་ལྷ་མོ། བཟོས་མེད་ད་ཁྲོམ་ས། ང་ཚོ་ཁྲོམ་ས་དེ། ཨ་ཡེ་ཀི། ད་ཉིན་ཡིན་ན་ངའི་ཁྲོམ་ར་འགྲོ་ཁེ་དོ། ཉི་མ་ཁྲོམ་ས་འདི་ར། ད་ཉིན་ངའི་ཁྲོམ་ས་འདི་ར། འདི། 15་ད་ཧབ་ཏུ་རེད་དོ། རེད། པཱ་ལགས། ཨོ། ཁྲོམ་ས་འགོ་བཙུགས་མེད་ཟེར། ད་ཁྲོམ་ས་འགོ་བཙུགས་པས། ཏུ་རོ་ཏུ་རོ་ཡོད་ད། ད་ཁྲོམ་ས་འགོ་བཙུགས་མི་འདུག་ད་མི་ཚང་མ་བི་ཟི་རེད་ཤག་ད་ད་ཁྲོམ་ས་བཟོས་ནི། གཞས་སྐོར་བཏང་ཤག་ཤག་ཚང་མ་བི་ཟི་རེད་ཤག་ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་ལྟ་ཁྲོམ་ས་ལ་འགྲོ་དེ་ཡོད། དང་པོ་ཁྲོམ་ས་དེ་བཟོས་ཡིན་པ། ཨ་ནི་ད་ལྟ་ཁྲོམ་ས་གང་ས་ཚར་ཡོད་མ་རེད། ད་ད་ལྟ་ཁྲོམ་ས་ཕྱེད་ཀ་ལྷག་བསྡད་ཡོད། འོན་ཏེ་བཟོ་ག་འགྲོ་ཡ་ཡིན། ནང་ལོགས་སའིཌ་གི་ཏིར་པལ་ལ་ཚང་མ་ད་རྒྱག་ཚར་ཡིན་ར། ཡིན་ནི་གི་ད་ནང་ལོགས་ལ་ས་སྤུངས་ཡས་ད། ཨ་ནི་ད་ག་རེ་ང་ཚོ་པའིབ་བཏང་ཡས་འདུག་ཚོ་ལྷག་སོང་། ད་འོན་ཏེ་ཨ་ནི་ད་ལྟ་བཏང་ག་འགྲོ་ཡ་ཡིན། ད་ད་ལྟ་ཞོགས་ཀས། ཨ་ནི། ད་ཁྲོམ་ས་བཟོས་ཨ་ནི་འདིའི་རྗེས་ལ་ཡང་ནང་ལས་ཨ་ནི་ཊེག་རྒྱབ་བྱས་ཡིན་པ། ད་ད་ལྟ་འགྲོ་དེ་ཁྲོམ་ས་ནས་མར། ཁྲོམ་ས་ནས་ལ་དེ་ནང་ནས་འགྲོ་དེ། ད་སྔོན་མ་ནས་ང་ཚོ་འདི་ག་རང་ག་ལི་ན་བསྡད་ནས་ད་ང་ཚོ་ལོ་ག་ཚོད་རེད། 2005་ནས་འགོ་བཙུགས་ནས་ད་ལྟ་བར་དུ་བསྡད་དེ་ཡོད་རེད། འདི་ག་ལི་ན་ལོ། ཧ་དེ་ག་ལི་ཨིན་འདྲ་རེད། ཨོ་ད་དང་པོ་ཁྲོམ་ས་ཨིན་ངམ་ཚར་སོང་། ད་དེ་ངའི་ཁྲོམ་ས་འདི་རོ། ཏིར་པལ་དུང་ཚ་ཚང་མ་རྒྱག་ཚར་ཡིན་ར། ད་ནང་ལོགས་ད་ཤོ་གེ་ས་དུང་ཚ་ཚང་མ་སྤུངས་ཚར་ཡིན། ས་དུང་ཚ་ཚང་མ་སྤུངས་ཚར་ཡིན་ར། ད་ད་ལྟ་འདི་ནང་ལོགས་ག་ཅིག་པའིབ་བཏང་ཡིན་ད་དེ་འདྲའི་ལྷག་སོང་། ད་ལྟ་དེ་མི་ཚང་མ་ཁ་ཤས་ཁྲོམ་ས་བཟོ་གི་འདུག་ཁ་ཤས་ནང་ལ་ཊེག་རྒྱག་བསྡད་ཡོད་རེད། དེ་ཁྲོམ་ས་ད་ལྟ་སྟོང་པ་བཞག་བཞག་བཞག་ཨ་ནི་ཊེག་རྒྱག་བསྡད་ཡོད་ར། འོན་ཏེ་ཁོང་ཚོ་ད་ལྟ་ཁྲོམ་ས་བཟོ་ཡི་མི་འདུག་ར། ང་ཡི་ད་ལྟ་ཊེག་ད་རྒྱག་རྒྱུ་ཡིན། ད་ཡིན་ནས་ཀྱི་ཁྲོམ་ས་བཟོས་ཨ་འདི་ཅག་ཊེག་རྒྱག་དགོས་བསམ་ས། འདི་ངའི་གྲོང་པ་ད་ལྟ་གཞི་ནས་བཟོ་རྒྱུ་རེད། ཁྲོམ་ས་གཞི་ནས་བཟོ་རྒྱུ་རེད་ཤག་ད་དེ་རེད། འདི་པར་དན་ག་ལི་ལ་ཡོད། ད་འདི་པར་དན་ག་ལི་རེད། ད་ཚར་སོང་། ད་གཞི་ནས་ཚར་སོང་། ད་ནག་པོ་ཆགས་སོང་ར། ད་ནག་པོ་ཆགས་སོང་། ཨ་ནི་ཁྲོམ་ས་ཡི་ཚར་སོང་། ད་ད་ལྟ་ཡག་པོ་མཐོང་མི་འདུག་ཨོ་ད་དེ་ང་ཚོ་ཊེག་རྒྱག་དུས་ཡོད། ད་དེ་སེམས་མེད་རྒྱག་ཡིན་པ་ཊེག་ཊེག་རྒྱག་དུས་ཡོད་ད་ད་ད། འདི་ངའི་མི་ལ་བུ་མོ་ཆེ། सुनीता, हाय बोलो। सोनम, हाय बोलो। हाय। ད་ཅ་ལག་བླུགས་དེ་ད་ཅ་ལག་ཚང་མ་ཀྲིག་རྒྱག་ཚར་ར། ཨ་ནི་ད་ཁྲོམ་ས་འགྲོ་ཡ་གི་ར། ཚང་མ་དེ་སྒོ་ར་ནང་བསྡད་ཡོད་རེད། ཨ་འདི་ཅ་ལག་བླུགས་དེ། ये बहुत टाइट हो गया बच्चा। དེ་སྙིང་རྗེ་ད་ཁོ་དེ་བོ་ར་རྩེ་མེད་རེད། ད་དེ་ངས་ད་ལྟ་ཚང་མ་བླུགས་ཚར་ཡིན་པ། ཨ་བོ་ར་རྩེ་མེད་དེ་ཁོ་ག་ཅིག་ལས་ཀ་རེད། ཁོ་ཨེན་ལའི་དེ་སྙིང་རྗེ་ང་པར་མ་རྒྱག་ད་ང་ད་ལྟ་ཞོགས་ཀས་ནི་འདི་ཕྱིར་རོ། ཡ་ཡི་ཞེ་ན་སོ་ཁྱེད་ཀྱི་དུ་ལ་སི་ར་གདོང་པ་ཡི་བཀྲུས་མེད་གཟུགས་པོ་ཚང་མ་དྲག་པ་ཡི་ལེགས་དུ། एक दो तीन। ཡ་ད་དེ་བོ་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13། ཨ་འདི་བོ་ར་གེས་འདི་ཐབ་ཚང་ནང་བོ་ར་གེས་ཡོད་རེད་ད། ཨ་འདི་གས་ཚང་མ་ཆ་ས་ད་ལྟ་ཅ་ལག་ཁ་ཤས་ལྷག་ད་ལྟ་ནང་ལོགས་ཡོད། དོ་པོ་གཅིག་སླེབས་རྒྱུ་ཡིན། ཨ་དོ་པོ་གཅིག་འདི་སླེབས་ཀྱི་རོ། ཨ་ནི་ང་དོ་པོ་ཚང་མ་སླེབས་ཚར་ཀམ་པི་ལིཊ་ཆགས་སོང་། ཡ་བོ་ར་འདི་ཚང་མ་ཁྲོམ་སར་འཁྱེར་འགྲོ་རེད། ཨ་ནི་ཁྲོམ་སར་ཡ་སེ་ཊིང་བྱེད་ར། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཡ་ཡ་མུ་མཐུད་གཟིགས་རོགས་གནང་། ཨོ་ད་དེ་ད་རེས་ཁྲོམ་ས་ལ་ཅ་ལག་འཁྱེར་འགྲོ་ཡ་ཡིན། ཨ་ནི་ད་ད་ལྟ་ཅ་ལག་ཤ་ན་ཡ་ཨོ་རེ་ཡིན་པ་ཁྲོམ་ས་ལ་ད་རེས་ད་དེ་ཚོ་ཚང་མ་ཀྲེག་རྒྱག་ཚར་རེད། ཀྲེག་རྒྱབ་ད་ཁྲོམ་ས་ལ་འཁྱེར་འགྲོ་ཡ་ཡིན། ཨ་ནི་སེ་ཊིང་བྱེད་དགོས་རེད། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་སེ་ཊིང་བྱེད་དུས། ཚང་མ་སུ་སེ་ཊིང་ཞོགས་ཀས་ནས་བྱེད་བསྡད་ཡིན་པ། ཉི་མ་དཔེ་ཚ་བོ་འདུག་ར། ཁོ་རང་གཉིས་བྱེད་བསྡད་ཡོད་རེད། ད་ངའི་མི་ལག་གཉིས། བུ་དེ་ད་རྙིང་པ་ར། བུ་མོ་དེ་གསར་པ་རེད། ད་ལྟ་མོ་ལ་བསླབ་དགོས་འདུག་ད་ལྟ་སྟབས་རྩེ་རྒྱག་སྟངས་དང་ཚང་མ་བསླབ་ཡས་རེད་ཤག་ཨ་ནི། सुनीता, फोल्ड करना सीखा आप? जी, सब किया। एक फोल्ड करके दिखाना। चलो, ये लो, ये करके बताओ। ये नहीं डाला है ना अभी? ये नहीं डाला है ना? डाला ना ये। हाँ, ये लगाओ। कैसे लगाते हैं देखेंगे आप। इस साइड खड़े मुंह करो ना, पीछे क्यों मुंह किया हुआ है? सुनीता, हाँ, अब कैसे? ये उस साइड लगाना है, ये इस साइड को जाएगा, इस साइड को। हाँ, अब सुनीता सीख गया लगता है ना। हाँ, ऐसा करके। अब बीच में से ना ऐसा उठा के सही करो। जैसे ये ले लिया ना हाथ में, तो इसको है ना, ये ऐसे, ऐसा जाएगा। अच्छा, तो हैंगर कहाँ जाएगा? इस साइड पे जाएगा। तो हैंगर का मुंह इस साइड में होना चाहिए। तो यहाँ से ऐसा डालो, ठीक है ना? ཅ་ལག་འཁྱེར་སླེབས་ད་སེ་ཊིང་བྱེད་བསྡད་ཡིན་པ། ཚ་བ་ཡོད་ཚ་བོ་འདུག་གནམ་གཤིས་དཔེ་མི་འདུག་ཚ་བ་དཔེ་འདུག་འོན་ཏེ་ཏིར་པལ་རྒྱག་ནས་བྱེད་ཡོད། དེ་ཏིར་པལ་བསྡམས་བཞག་ཡོད་ད་ལྟ། གཞན་པ་ཉི་མ་ཡོད་ཡོད་སླེབས་འདུག་ར། འོན་ཏེ་གི་ཚ་མ་སོ་ད་ལྟ་འདི་ཚང་མ་སྟོང་པ་རེད། ཨ་ནི་ད་ཤོལ་བྱེད་དེ་ཡོད་ཨ་ནི། ཨ་ནི་ང་ཚོ་ཏ་རིག་31ལ་ཨོ་པ་ནིང་རེད། ང་ཚོ་ཏ་རིག་31། ད་ཁྲོམ་སར་སླེབས་ར། ད་རེས་སེ་ཊིང་བྱས་མི་འདུག་ཞོགས་པ་ནས་ཁ་ཅིག་ལ་ན་ཁོང་ཚོ་སྒང་ལ་ཏིར་པལ་ལྗང་གུ་འདི་བཏང་བསྡད་འདུག་སྒོ་བརྒྱབ་ནས་ཨ་ནི་ཚར་ས་རེད། ཨ་ནི་དུས་འདི་སེ་ཊིང་བྱས་ཡིན་པ། ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ས་ཚང་མ་སྒོ་བརྒྱབ་ནས་བཞག་ཡོད། ཁ་ཅིག་ལ་འདི་སྒང་ལྗང་གུ་འདི་བཏང་ར་བ་ད་རེས། འོན་ཏེ་གི། ཚང་མ་སྒོ་རྒྱག་ཆོག་ད་འདི་ག་ལི། པར་དཱན་ག་ལི་འདི་རེད། ང་ཚོ་ག་ལི་གསུམ་རང་འཇགས་ཡོད། ཟླ་ཉིན་ན་ཤེས་ག་ལི་གཅིག་འདི་འདུག་ཨ། ག་ལི་གཅིག་ཕ་ཆོས་ལ་ཡོད་རེད། ག་ལི་གསུམ་ཡོད་རེད། ཨོ་འདི་རེད། ད་འདི་ཁ་ལག་ཟ་ཡ་ཡིན། སེ་ཊིང་བྱེད་ད་ལྟ་སེ་ཊིང་ཚར་མ་སོང་། ད་ལྟ་སེ་ཊིང་མང་པོ་ལས་སོང་། ཞོགས་ཀས་ནས་ང་ཚོ་རས་ལྗང་གུ་འདི་དཀར་བསྡད་ར། འོན་ཏེ་གི་ཨ་ནི་ཞོགས་ཀས་ནས་སེ་ཊིང་བྱེད་བཅུག་མ་ས། ད་ད་ལྟ་ཉིན་གུང་རྒྱབ་ནས་སེ་ཊིང་བྱེད་རེད། འདི་ཁོ་རང་གཉིས་ཁ་ལག་ཟ་གི་ཡོད་རེད་ད་ད་ལྟ། ཨོ་ཁ་ལག་དེ་འདི་རེད་ཤག་ཕུལ་གོ་བི་རེད་ཤག་ཕུལ་གོ་བི་དང་འབྲས་རེད་ཤག་མི་ལ་བུ་མོ་གིས་བཟོས་རེད། མོ་གིས་བཟོས་རེད་ཁ་ལག་सुनीता, खाना अच्छा बनाया है। किसने बनाया? मैंने। འདི་མི་ཁ་ཤས་ད་ལྟ་ཕྱི་ལོགས་སེ་ཊིང་བྱེད་བསྡད་ཡོད་རེད།